ད་རེས་ཉེ་ཆར་གྲོང་ཁྱེར་ཇི་ནི་ཝའི་ནང་ལ་རེས་གཟའ་ཉི་མ་དང་ཟླ་བའི་ཉིན་མོ། ཨ་མི་རི་ཀ་དང་ར་ཤི་ཡའི་ཕྱི་འབྲེལ་མི་སྣ་ཁག་གིས། ཡུཀ་རེན་གྱི་ས་མཚམས་སུ་ར་ཤི་ཡའི་དཔུང་དམག་ཁྱོན་ཆེ་ཞིག་འགྲེམས་འཇོག་བྱས་པ་དེ་དག་ཕྱིར་འཐེན་བྱེད་ཕྱོགས་དང་། ར་ཤི་ཡའི་ཕྱོགས་ནས་ཀྱང་ནུབ་ཕྱོགས་ཡུལ་ཁག་གིས་ར་ཤི་ཡའི་བདེ་འཇགས་འགན་སྲུང་བྱེད་དགོས་པའི་དགོས་འདུན་བཏོན་པའི་གནད་དོན་དེ་དང་། དེ་མིན་བདེ་འཇགས་ཀྱི་གནད་དོན་གཞན་ཁག་གི་ཐོག་ལ་གྲོས་མོལ་སྐོར་ཐེངས་དང་པོ་དེ་གནང་ཡོད་པ་རེད། སྲིད་འཛིན་ཕོ་བྲང་གི་གསར་འགོད་མགྲིན་ཚབ་པ་ལྕམ་ཇན་ས་ཀི་གིས། ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་གྱིས་ཡུཀ་རེན་གྱི་དཀའ་རྙོག་དེ་སེལ་ཐབས་སུ་ད་ལྟའི་ཆ་ལ་ཁོང་ལ་གདམ་ག་གཉིས་ཡོད་པ་དེ་དག་ནི་ཕྱི་འབྲེལ་འཐབ་ཇུས་ཀྱི་གྲོས་མོལ་བྱ་རྒྱུའམ་ཡང་ན་གནས་སྟངས་དེ་ཇེ་ཞན་ཇེ་སྡུག་ཏུ་གཏོང་རྒྱུ་དེ་གཉིས་རེད་ཅེས་གསུངས་ཡོད་པ་རེད། ལྕམ་ཇན་ས་ཀི་གིས་གསུངས་དོན། There are 100,000 troops at the border now. ཡུཀ་རེན་གྱི་ས་མཚམས་སུ་དཔུང་དམག་100000་ལྷག་ཙམ་ཞིག་འགྲེམས་འཇོག་བྱེད་བཞིན་པ་དེ་དག་ཕྱིར་འཐེན་བྱེད་རྒྱུ་ཁས་ལེན་བྱས་པ་ཡིན་ན། དེ་ནི་ཛ་དྲག་གནས་སྟངས་ལྷིང་འཇགས་གཏོང་རྒྱུའི་ཐབས་ལམ་སྟབས་བདེ་ཤོས་དེ་རེད། To show de-escalation. ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་དང་ལྷན་དུ་དྲ་ལམ་ཐོག་ལ་མཇལ་འཛོམས་དེའི་སྐབས་སུ། ར་ཤི་ཡ་ཡིས་ཡུཀ་རེན་གྱི་ནང་ལ་བཙན་འཛུལ་བྱས་པ་ཡིན་ན་མཇུག་འབྲས་ཚབས་ཆེ་ཡོང་རྒྱུ་ཡིན་པའི་ཉེན་བརྡ་བཏང་ནས། ར་ཤི་ཡའི་དཔུང་དམག་དེ་དག་ཕྱིར་འཐེན་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། འོན་ཀྱང་ར་ཤི་ཡ་ཡིས་ཨ་མི་རི་ཀས་འགོ་ཁྲིད་པའི་བྱང་མཚོ་ཨེཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱིས་ཤར་ཕྱོགས་སུ་ར་ཤི་ཡའི་ཉེ་འགྲམ་མངའ་ཁུལ་གྱི་ཡུལ་ཁག་གི་ནང་ལ་རྒྱ་སྐྱེད་བྱ་རྒྱུ་དེ་དག་མཚམས་འཇོག་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་དང་། ཡུཀ་རེན་གྱི་ས་མཚམས་སུ་ར་ཤི་ཡའི་དཔུང་དམག་འགྲེམས་འཛུགས་བྱས་པ་དེ་དག་ནི་ར་ཤི་ཡ་རང་ཉིད་ཀྱི་བདེ་སྲུང་གི་ཆེད་དུ་ཡིན་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། རེས་གཟའ་ཟླ་བའི་གྲོས་མོལ་དེ་དག་གི་རྗེས་སུ་ར་ཤི་ཡའི་གཞུང་གི་མགྲིན་ཚབ་པས་ཕྱོགས་གཉིས་ཀྱི་བར་ལ་ད་དུང་གྲོས་མོལ་མུ་མཐུད་གནང་ཚེ་གནས་སྟངས་ཁ་གསལ་དུ་འགྲོ་གི་རེད་ཅེས་གསུངས་ཡོད་པ་རེད། མགྲིན་ཚབ་པ་དི་མི་ཐི་རི་པེ་སི་ཁོབ་ཀྱིས་གསུངས་དོན། Ну, пока, ད་དུང་གྲོས་མོལ་སྐོར་ཐེངས་འགའ་ཞིག་བྱས་པའི་རྗེས་སུ་ང་ཚོས་ཨ་མི་རི་ཀའི་བསམ་ཚུལ་དེ་དག་ཤེས་རྟོགས་ཡོང་རྒྱུར་ཕན་ཐོགས་ཡོང་གི་རེད། ད་ལྟའི་ཆ་ལ་མཐའ་སྡོམ་ཞིག་བྱ་རྒྱུ་ཁག་པོ་རེད། དེའི་བར་ན་སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་དུ་ཨ་མི་རི་ཀ་དང་ར་ཤི་ཡའི་ཕྱི་འབྲེལ་མི་སྣ་ཁག་གིས་ཡུཀ་རེན་དང་དེ་མིན་བདེ་འཇགས་ཀྱི་གནད་དོན་གཞན་ཁག་གི་ཐོག་ལ་སོ་སོའི་ལངས་ཕྱོགས་དེ་དག་མཁྲེགས་འཛིན་གནང་བཞིན་པའི་རྐྱེན་གྱིས་ཡུཀ་རེན་གྱི་གནས་སྟངས་དེ་ད་ལྟའི་ཆ་ལ་ངེས་གཏན་མེད་པར་ལྷག་ཡོད་པ་རེད། ར་ཤི་ཡའི་ཕྱི་སྲིད་བློན་ཆེན་སར་ཀེ་རི་ཡ་ཁོབ་ཀྱིས། ར་ཤི་ཡ་ཡིས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་བྱེད་རྒྱུའི་འཆར་གཞི་མེད་ཅེས་བརྗོད་ཀྱི་ཡོད་ཀྱང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཝེན་ཌི་ཤར་མན་གྱིས། གལ་སྲིད་ར་ཤི་ཡ་ཡིས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་བྱས་པ་ཡིན་ན་མཇུག་འབྲས་ཚབས་ཆེ་ཡོང་རྒྱུ་ཡིན་པ་དང་། ཨ་མི་རི་ཀ་དང་ཨ་མི་རི་ཀའི་མཐུན་ཕྱོགས་ཡུལ་ཁག་གིས་མཉམ་འབྲེལ་གྱི་ཐོག་ནས་ར་ཤི་ཡའི་ཐོག་ལ་དཔལ་འབྱོར་དམ་དྲག་གི་ཉེས་ཆད་ལྕི་པོ་གཏོང་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ་རེད། ད་རེས་གྲོང་ཁྱེར་ཇི་ནི་ཝའི་ནང་ལ་རེས་གཟའ་ཟླ་བའི་གྲོས་མོལ་དེ་དག་ནི་གཟའ་འཁོར་འདིའི་ནང་ལ་ཕྱོགས་གཉིས་ཀྱི་མཐོ་རིམ་མི་སྣས་གྲོས་མོལ་རིམ་པ་ཞིག་གནང་རྒྱུ་ཡིན་པ་དེ་དག་གི་སྔོན་འགྲོ་ལྟ་བུ་ཡིན་པ་དང་། གྲོང་ཁྱེར་ཇི་ནི་ཝའི་གྲོས་མོལ་འདི་དག་གི་རྗེས་སུ་དེ་རིང་རེས་གཟའ་ལྷག་པའི་ཉིན་མོ། གྲོང་ཁྱེར་སྦྲག་སེལ་དུ་ར་ཤི་ཡའི་གཞུང་འབྲེལ་མི་སྣ་ཁག་གིས་བྱང་མཚོ་ཨེཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་མི་སྣ་ཁག་དང་མཉམ་དུ་བཀའ་མོལ་གནང་རྒྱུ་དང་། དེའི་རྗེས་སུ་རེས་གཟའ་ཕུར་བུའི་ཉིན་མོ་གྲོང་ཁྱེར་ཝི་ཡེ་ནའི་ནང་ལ། ཡུ་རོབ་ཀྱི་ནང་ལ་བདེ་འཇགས་དང་མཉམ་འབྲེལ་སྒྲིག་འཛུགས་ཀྱི་གཞུང་འབྲེལ་མི་སྣ་ཁག་དང་མཉམ་དུ་གྲོས་མོལ་གནང་རྒྱུ་ཡིན་པ་རེད།